སྤྱི་ལོ་2014་ལོའི་ཕྱི་ཟླ་9་པ་གི་ཚེས་25་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ད་ལྟ་སྙན་སྒྲོན་ཞུ་གི་ཡིན། ང་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་ཆུ་དམར་ལེབ་རྫོང་དུ་བོད་མི་ན་གཞོན་བཞི་ལ་ས་གནས་དམག་མི་ཚོས་རུབ་རྡུང་བྱས་ཏེ། ད་ལྟའི་ཆར་སྨན་ཁང་དུ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་པའི་སྒང་ཡིན་འདུག། ཚེས་22་ཀྱི་མཚན་མོ་ཆུ་དམར་ལེབ་རྫོང་གི་རྫོང་ཐོག་ཏུ་བོད་མི་ན་གཞོན་བཞི་ཡིས་རླངས་འཁོར་གྱི་གློག་འོད་ཆང་གིས་བཟི་ཡོད་རྒྱུ་གི་དམག་དཔོན་ཞིག་གི་གདོང་ལ་ཕོག་པ་ལ་བརྟེན་ནས། དམག་དཔོན་དེ་ཡི་བཀའ་བཀོད་ཀྱི་འོག་ནས་ཆེད་ལས་དམག་མི་20་ལྷག་གིས་བོད་མི་ན་གཞོན་བཞི་ལ་དམག་དཔོན་དེར་བརྩི་བཀུར་བྱས་མ་སོང་ཞེས་རུབ་རྡུང་བྱས་ཡོད་པ་དང་། གནས་ཚུལ་མིག་མཐོང་བྱེད་མཁན་ཚོས་བརྗོད་ན། ལམ་འགྲམ་དུ་ན་གཞོན་བཞི་ལ་གཅར་རྡུང་དང་རུབ་རྡུང་ཚབས་ཆེ་བྱས་སོང་བ་དང་། དེའི་རྗེས་ནས་ན་གཞོན་བཞི་བོ་རྨས་སྐྱོན་ཕོག་ཡོད་པ་མ་ཟད། དེའི་ནང་གི་གཉིས་ཡིན་ན་རྨ་ཁ་ཤིན་ཏུ་ཚབས་ཆེན་ཡིན་པ་དང་། འཁྲིས་ཀྱི་བོད་མི་ཚོས་ལམ་སང་སྨན་ཁང་དུ་སྐྱེལ་ཡོད་པ་དང་། ད་ལྟ་སྨན་ཁང་དུ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་པའི་སྒང་ཡིན་འདུག། ཐེངས་འདིར་ཉེས་མེད་རུབ་རྡུང་བྱེད་ས་གི་བོད་མི་ན་གཞོན་བཞི་འདི་ཡིན་ན། སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་པའི་རྗེས། སྲིད་གཞུང་གི་ལས་སྒོ་བྱེད་པ་ལ་སྒུག་ཡོད་མཁན་ཡིན་པ་རེད། དེ་ནས་ཁ་སང་ཕྱི་ཚེས་24་གི་ཉིན་ལ་རྡ་རམ་ས་ལར་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་གི་འོག་ཚེས་17་གི་ཉིན་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་འདས་གྲོངས་སུ་འགྲོ་མཁན་ལྷ་མོ་བཀྲ་ཤིས་ལགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་སྨོན་ཞུས་ཡོད་པ་རེད། བཀའ་ཤག་གི་བཀའ་འབྲེལ་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་ཏེ། བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ། བོད་མིའི་གཞུང་ཞབས་དང་བླ་སྤྲུལ་སེར་སྐྱ་མང་ཚོགས་མཉམ་འདུས་ཀྱིས་ཚེས་17་གི་ཉིན། བོད་མདོ་སྨད་ཨ་མཆོག་ས་ཆ་ནས་ཡིན་པ་ལྷ་མོ་བཀྲ་ཤིས་ལགས་ཀྱིས་གཙོས་གྲོང་ཁྱེར་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་འདས་གྲོངས་སུ་ཕྱིན་པ་དེའི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞུས་ཡོད་པ་དང་། དེའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལྟའི་བར་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་131་པ་ལྷ་མོ་བཀྲ་ཤིས་གཙོ་བྱེད་རྒྱུ་གི་བོད་མི་སྙིང་སྟོབས་ཅན་ཚོའི་མངོན་འདོད་འགྲུབ་པའི་ཆེད་དུ། བོད་མི་ཚོ་ནང་ཁུལ་དུ་རྡོག་རྩ་གཅིག་སྒྲིལ་གནང་དགོས་པའི་གཏམ་བཤད་གནང་འདུག། བློ་ཕམ་པའི་གནས་ཚུལ་ལ། ལྷ་མོ་བཀྲ་ཤིས་ལགས་ནས་རང་ལུས་མེར་སྲེག་བཏང་གནང་བྱས། ཡང་ཁ་སང་གདུང་སེམས་མཉམ་སྐྱེད་ཀྱི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ལོ་2016་ལོ་ལ་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་སེར་སྐྱ་མང་ཚོགས་རྣམས་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་བཀའ་དྲིན་སྩོལ་རྒྱུ་གི་གསལ་བསྒྲགས་ཀྱང་སྤེལ་ཡོད་པ་རེད། ཨི་རན་སྲིད་འཛིན་གྱིས་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་གྱི་སྟེང་དུ་གཏམ་བཤད་གནང་རྒྱུ་ཡིན་པ་དང་། གཏམ་བཤད་ཀྱི་ནང་དོན་དེ་ཁ་ཆེ་འཇིགས་སྐུལ་དྲག་སྤྱོད་ཚོགས་པ་ཨའི་སི་སི་ལ་གདོང་ལེན་བྱ་ཕྱོགས་དང་། ཨི་རན་རང་ཉིད་ཀྱི་རྡུལ་ཕྲན་མཚོན་ཆ་གི་སྐོར་ནས་ཡིན་པ་ཚོད་དཔག་བྱེད་ཀྱི་འདུག། ཨི་རན་གྱི་སྲིད་འཛིན་ནི་ཨི་རག་གི་ནང་དུ་ཡོད་པའི་ཨའི་སི་སི་ཁ་ཆེའི་དྲག་སྤྱོད་ཚོགས་པར་ཨ་མི་རི་ཀའི་མཁའ་ཐོག་ནས་གཏོར་རྒོལ་བྱས་པར་སྐྱོན་བརྗོད་བྱེད་མཁན་ཞིག་ཡིན་པ་དང་། ཨི་རན་གྱི་སྲིད་འཛིན་གྱིས་བརྗོད་ན། དམག་འཐབ་ཀྱི་ལམ་ནས་ཨའི་སི་སི་ལ་རྒོལ་ལན་སློག་པ་ནི་ནོར་འཁྲུལ་ཡིན་པར་བཤད་ཡོད་པ་དང་། དེར་མ་ཟད། སྤྱི་ལོ་2003་ལོར་ཨ་མི་རི་ཀས་ཨི་རག་གི་ནང་དུ་བཙན་འཛུལ་མ་བྱས་པའི་སྔོན་ལ། ཁ་ཆེའི་དྲག་སྤྱོད་ཚོགས་པ་འདི་ཡོད་པ་མ་རེད་ཅེས་བཤད་ཡོད་པ་རེད། ཡང་ཁ་སང་ཨི་རན་གྱི་སྲིད་འཛིན་དང་དབྱིན་ཇིའི་སྲིད་བློན་གཉིས་ཐུག་འཕྲད་བྱས་ཡོད་པ་དང་། འདི་ནི་སྤྱི་ལོ་1979་ལོའི་རྗེས་སུ་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་ཐུག་འཕྲད་བྱུང་བ་ཐོག་མ་དེ་ཆགས་ཡོད་པ་དང་། དབྱིན་ཇིའི་སྲིད་བློན་གྱིས་བརྗོད་ན། ཁ་ཆེའི་དྲག་སྤྱོད་ཚོགས་པ་ཨའི་སི་སི་ལ་རྒོལ་ལན་སློག་པར་ཨི་རན་གྱིས་ནུས་པ་འདོན་ཐུབ་པ་དང་། ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་ཉེས་ཆད་ཆག་ཡང་ལ་སོགས་པའི་སྐོར་ལ་གྲོས་མོལ་བྱ་འཆར་ཡོད་ཅེས་བཤད་ཡོད་པ་རེད། སི་རི་ཡ་གི་ནང་གི་ལས་འགུལ་བ་ཚོས་བརྗོད་ན། དེ་རིང་གཟའ་ཕུར་བུའི་མཚན་གུང་ལ་སི་རི་ཡ་གི་བྱང་ཤར་ཕྱོགས་སུ་ཨ་མེ་རི་ཀའི་མཁའ་ཐོག་ནས་རྒོལ་རྡུང་བྱས་པའི་སྐབས་སུ། གཞུང་དམག་14་དང་ཞི་བའི་མི་སེར་ལྔ་བཅས་ཀྱི་ཚེ་སྲོག་ཤོར་ཡོད་འདུག། འདས་པའི་གཟའ་འཁོར་གཅིག་ལྷག་གི་ནང་དུ་སི་རི་ཡ་གི་ནང་གི་ཨའི་སི་སི་དྲག་སྤྱོད་ཚོགས་པས་བཙན་བཟུང་བྱས་ཡོད་ས་གི་ས་གནས་ཁག་ཏུ་ཨ་མེ་རི་ཀའི་མཁའ་ཐོག་ནས་གཏོར་རྒོལ་བྱས་པའི་ཁྲོད་ནས་མི་སེར་འབུམ་གཅིག་དང་ཁྲི་གསུམ་ལས་མང་བའི་སྡོད་གནས་ཤོར་ཡོད་པ་རེད་འདུག། ཨ་མེ་རི་ཀའི་སྲིད་འཛིན་ཨོ་བྷ་མ་འཛིན་སྐྱོང་སྲིད་གཞུང་གིས་གསར་དུ་འདེམས་ཐོན་བྱུང་ཡོད་པའི་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གསར་བ་ཨ་ཤི་ར་ཧྥུ་གྷ་ནི་ཡིས་ཕྱོགས་གཉིས་ཀྱི་བདེ་སྲུང་གི་གནད་དོན་ཐད་ལ་གཟའ་འཁོར་རྗེས་མའི་ནང་དུ་གྲོས་ཆོད་ལ་མཚན་རྟགས་བཀོད་ཐུབ་པའི་རེ་བ་རྒྱག་གི་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ཕྱིར་ཐོན་བྱེད་བཞིན་པའི་སྲིད་འཛིན་ཧ་མེ་ཛི་ཁར་ཛི་ཡིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དང་མཉམ་དུ་ལོ་སྔོན་མ་གྲོས་ཆོད་འདིའི་དོན་དུ་གྲོས་མོལ་བྱས་ཀྱང་མཚན་རྟགས་བཀོད་ཐུབ་མེད་པ་རེད། དེ་བཞིན་ཡུ་གུར་ཤེས་ལྡན་མི་སྣ་ཨེ་ཧམ་ཐོ་དི་ལ་རྒྱ་ནག་གཞུང་གིས་ཁ་བྲལ་གྱི་ལས་འགུལ་སྤེལ་མཁན་ཡིན་པའི་ནག་ཉེས་ཀྱི་འོག་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་ལ་ཁ་བྲལ་གྱི་བྱ་སྤྱོད་སྤེལ་སོང་ཅེས་བདེན་དཔང་གི་ཡིག་ཆ་མང་པོ་ཞིག་དྲིལ་བསྒྲགས་བྱེད་བཞིན་པ་རེད་འདུག། ཨེ་ཧམ་ཐོ་དི་ལགས་ཀྱི་ཁྲིམས་རྩོད་པ་ལིན་ཧྥང་ཕིང་ཡིས་བརྗོད་ན། ཨེ་ཧམ་ཐོ་དི་ཁ་བྲལ་བ་རེད་ཅེས་དང་། དྲག་སྤྱོད་སྤེལ་བ་ལ་ངན་སྐུལ་བྱས་སོང་ལ་སོགས་པ་གི་བདེན་དཔང་ཡིན་ཞེས་པ་གི་ཡིག་ཆ་དེ་ཚོ་ཡིན་ན་ཤིན་ཧྭ་གསར་ཁང་གིས་བཏོན་པ་རེད་ལ། དེ་ཚོ་ནི་གོ་བ་ལེགས་སྒྲུབ་བྱས་པ་དང་མི་རྣམས་འཁྲུལ་དུ་བཅུག་པ་ཁོ་ནའི་ཆེད་དུ་ཡིན་པ་ལས་བདེན་པ་མ་རེད་ཅེས་བརྗོད་འདུག། ད་ལྟ་ལོ་ན་45་ཡིན་པ་ཨེ་ཧམ་ཐོ་དི་ནི་ཤིན་ཅང་ས་ཁུལ་དུ་བྱུང་བའི་དོན་རྐྱེན་ཁག་ལ་དཔྱད་བརྗོད་སྤེལ་མཁན་ཞིག་ཡིན་པ་དང་། པེ་ཅིང་མི་རིགས་སློབ་གྲྭ་ཆེན་མོ་གི་དཔལ་འབྱོར་རིག་པའི་དགེ་རྒན་ཡིན་པ་མ་ཟད། ཁོང་ནི་ཡུ་གུར་ཤེས་ལྡན་མི་སྣ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད། ཨ་མེ་རི་ཀ་གི་མི་སེར་ཞིག་བྱང་ཀོ་རི་ཡ་གི་སྲིད་གཞུང་ལ་ངོ་རྒོལ་བྱས་པའི་ནག་ཉེས་ཀྱི་འོག་ནས་ལོ་ངོ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། ཁོང་གིས་བྱང་ཀོ་རི་ཡ་གི་ནང་གི་ངལ་རྩོལ་བསྒྱུར་བཀོད་ཀྱི་བཙོན་པ་གི་མི་ཚེ་འགྲེལ་བརྗོད་བྱས་འདུག། བཙོན་ཁང་གི་མི་ཚེ་ནི་ཉི་མ་གཅིག་གི་ནང་དུ་ཆུ་ཚོད་8་ལ་ལས་ཀ་བྱ་དགོས་པ་དང་། ལས་ཀ་མང་ཤོས་ཡིན་ན་ས་བརྐོ་བ་དང་ལུད་རྫས་སྐྱེལ་འདྲེན་ལ་སོགས་པ་གི་ས་ཞིང་འདེབས་ལས་ཡིན་པ་རེད། དེ་བཞིན་བྱང་ཀོ་རི་ཡས་ད་ལྟ་ཨ་མི་རི་ཀ་གི་མི་སེར་གཞན་གཉིས་ཀྱང་བཀག་ཉར་བཙོན་འཇུག་བྱས་ཡོད་པ་དང་། ཨ་མི་རི་ཀ་གི་ཆེས་མཐོའི་གཞུང་འབྲེལ་མི་སྣ་ཚོ་བྱང་ཀོ་རི་ཡའི་ནང་དུ་གཟིགས་སྐོར་གྱིས་ཨ་མི་རི་ཀ་གི་མི་སེར་དེ་རྣམས་གློད་གྲོལ་ཡོང་ཐབས་བྱེད་བཞིན་པ་འབད་བརྩོན་བྱེད་བཞིན་ཡོད་ཅེས་གནས་ཚུལ་སྤེལ་འདུག་དེ་རིང་དྲ་བརྙན་གསར་འགྱུར་འདི་ནས་མཚམས་འཇོག་རྒྱུ་ཡིན། གསར་འགྱུར་གསན་པར་བཀའ་དྲིན་ཆེ།